བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཡ་བཀྲ་ཤིས་ཊི་བེ་ཊན་ངེད་ཀྱི་ཡུ་ཊུབ་ཀྱིས་མཚོན་པའི་དྲ་རྒྱ་གསན་གཟིགས་གནང་མཁན། བོད་ཕྱི་ནང་གཉིས་སུ་བཞུགས་ཡོད་པའི་བོད་རིགས་སྤུན་ཟླ་རྣམ་པ་དང་། ཨ་ནི་འཛམ་གླིང་ས་ཕྱོགས་གང་སར་བཞུགས་ཡོད་པའི་རྒྱ་ཆེའི་གཟིགས་མོ་བ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ། ཨ་ནི་ཐོག་མར་གུས་པས་རྒྱ་གར་བྱང་ཤར་ཨ་ནི་སི་ཀིམ་མངའ་སྡེ་ནང་ལ་ཡོད་པའི་ཨ་ནི་བྱང་འབྲས་ལྗོངས་ལ་ཆུང་ས་གནས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་བོད་རྒྱལ་ལོ་2152 བོད་ཟླ་དང་པོའི་བོད་ཚེས་17དང་ཕྱི་ལོ་2025 སྤྱི་ཟླ་3པའི་ཕྱི་ཚེས་16གཟའ་ཉི་མ། ད་དེ་རིང་གི་ཉིན་མོ་དེ་ལ་ཡ་འདུག་སེ་གུས་པའི་ངོས་ནས་འདུག་སེ་སྐུ་མགྲོན་ཞིག་གདན་འདྲེན་ཞུས་བྱས། ཨ་ནི་སྐུ་མགྲོན་དང་ལྷན་དུ་སླར་ཡང་འདུག་སེ་སྐུ་མགྲོན་དང་ལྷན་དུ་འདུག་སེ་བཅར་འདྲི་ཞུ་ཡ་ཡིན། ད་དེ་རིང་གི་སྐུ་མགྲོན་དེ་ཨ་ནི་སྐུ་མགྲོན་སྐད་གྲགས་ཆེན་པོ་དགེ་རྒན་ཆེན་པོ། ཨ་ནི་ངའི་ཕ་མ་གཅིག་གི་སྤུན་ཀྱག་ཆུང་ང་ཨ་ནི་ཀརྨ་དབང་འདུས་ལགས་འདུག་སེ་ཆགས་བསྡད་ཡོད། ཨ་ནི་ཀརྨ་དབང་འདུས་ལགས་དེ་རིང་འདུག་སེ་ཁྱོད་ལ་བཅར་འདྲི་ཞུ་ཡག་གི་གོ་སྐབས་ཅིག་གནང་རོགས་བྱེད། རེ་འདུན་ཞུས་པ་གཞིར་བཟུང་བྱས་ཀྱང་འདུག་སེ་གོ་སྐབས་གནང་བ་དེ་ལ་ཐོག་མར་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། ད་སྤྱིར་བཏང་ང་གཉིས་ཕ་མ་གཅིག་སྤུན་ཀྱག་ཡིན་པའི་ཆ་ནས་ད་ངས་ཁྱོའི་ལོ་རྒྱུས་ག་རེ་ཡིན་པ་ངས་ཧ་མ་གོ་ཡ་ཞེ་དྲག་ཡོད་མ་རེད་བ། ཨ་ནི་ངའི་གནས་སྟངས་ག་རེ་ཡིན་པ་ད་ངའི་ལོ་རྒྱུས་ཡིན་པ་དེ་ཧ་མ་གོ་ཡ་ཞེ་དྲག་ཡོད་མ་རེད། ད་ང་གཉིས་ཆུང་དུས་སྐབས་ནས་མཉམ་དུ་བསྡད། ཨ་ནི་མཉམ་དུ་ནང་མི་གཅིག་ཆགས་བསྡད་ཡོད་རེད། ཨ་ནི་སློབ་གྲྭ་འགྲོ། ཨ་ནི་རྩེད་མོ་རྩེ་ཆུང་དུས་འདུག་སེ་བྱས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ཡིན་ན་ཡང་ཁྱོད་རང་ངོ་མ་ཤེས་མཁན་དེ་འདྲས་མང་པོ་ཡོད་རེད་བ། དེ་ཡིན་དུས་དང་པོ་དེ་ལ་ཁྱོད་རང་ཨ་ནི་གཅིག་ཁྱོད་རང་གི་ལོ་རྒྱུས་འདྲ་བོ་མདོར་བསྡུས་ཅིག་གསུང་རོགས་བྱེད་དང་། ད་ངའི་ལོ་རྒྱུས་མདོར་བསྡུས་འདྲ་བོ་ཅིག་བཤད་དགོས་ན། ངའི་མིང་དེ་ཀརྨ་དབང་འདུས་བུ་ཊི་ཡ་ལབ་ན་ཡང་འགྲིག་རེད་ཨ། ཨ་ནི་ངའི་ཕ་པ་དེ་པ་ལགས་དེ་ད་ཨ་ནི་ཁམས་པ་རེད་ར། ཨ་ནི། རེད་རེད། ད་ལྟ་ང་ཚོ་འབྲས་ལྗོངས་ནང་ལ་སྡོད་མཁན་མི་ཚང་མས་ད་བུ་ཊི་ཡ་བུ་ཊི་ཡ་ལབ་དགོས་རེད། ཨ་ནི་ང་ཚོ་ཚང་མ་བུ་ཊི་ཡ་ཆགས་ཡོད་རེད། ལགས་རེད་ལགས་རེད། དེ་ཡིན་ཙང་ང་སྐྱེས་སའི་ལུང་པ་དེ་འབྲས་ལྗོངས་བྱང་འབྲས་ལྗོངས་ནས་ལ་ཆུང་ལབ་སའི་གི་ལུང་པ་རེད་ཡ། ལགས་རེད། ལ་ཆུང་ནང་ནས་ཡང་བི་ཆུ་ཤིང་ཀ་ཕུ་ལབ་སའི་གི་ལུང་པ་དེ་རེད་ཡ། དེ་ང་ཚོ་ད་ལྟ་རྒྱབ་ཕྱོགས་མཐོང་གི་འདུག་དེ་ཚང་མ་ཤིང་ཀ་ཕུ་ལ་རེད། ད་ང་ཚོ་ལུང་པ་ཆུང་ཆུང་ཅིག་རེད་ལུང་པ། ཨོ་དེ་ལ་རེད། ཨ་ནི་ངའི་ཨ་མ་དེ་ཡུམ་ལགས་ཀྱི་ང་ཚོ་གཉིས་ཀྱི་ཡུམ་དེ་ལ་ཆུང་ནང་གི་རང་རེད་ཡ། དེ་བི་ཆུ་གི་རང་རེད། ཨ་ནི་ང་ཚོ་སྤུན་ཀྱག་བཞི་མ་རེད། བུ་བཞི་ར། བུ་བཞི། བུ་བུ་བཞི། ཨ་ནི་ཅོ་ཅོ་ཨ་ཅག་གསུམ་རེད། རེད་རེད། ཨ་ཅག་གསུམ་ཡོད་རེད། ཨ་ནི་ང་ཚོ་ངའི་གི་སྟེང་ལ་ཅོ་ཅོ་གཉིས་ཡོད་རེད། ཨ་ནི་ངའི་འོག་ལ་ནི་གཅིག་ཡོད་རེད། བའི་ཆུང་ཆུང་གཅིག་རེད་ཨ། རེད་རེད། ཨ་ནི་ལོ་རྒྱུས་མདོར་བསྡུས་ལབ་ན་ད་ང་ཚོའི་འབྲེལ་བ་ཡོད་པའི་ད་དེ་ཕ་མ་དང་མཉམ་དུ་འབྲེལ་བ་ཡོད་པའི་ལོ་རྒྱུས་དེ་རེད་ར། ཨ་ནི་ངའི་ཤེས་ཡོན་གྱི་སྐོར་ལ་ཅིག་ལབ་ན་ད་ཤེས་ཡོན་དེ་མ་སྒང་ཏོག་འབྲས་ལྗོངས་ནང་ལ་རེད་ད། འདི་ང་ཚོའི་ཅོ་ཅོ་ནང་བཞིན་དེ་ས་ཐག་རིང་པོ་ལ་འགྲོ་མ་མྱོང་རེད་ཨ། རེད་རེད། ཨ་ནི་འབྲས་ལྗོངས་ནང་ལ་ཡང་སྦྱངས་རེད་ཨ། ཨ་ནི་བཤད་གྲྭ་གཅིག་སྦྱངས་རེད་ར། བཤད་གྲྭ་དེ་ཡང་མ་སྒང་ཏོག་ང་ཚོའི་གི་རྒྱལ་ས་སྒང་ཏོག་ནང་ལ་བཤད་གྲྭ་ཅིག་ཡོད་རེད། འབྲས་ལྗོངས་བཤད་གྲྭ་གི་སྔོན་མ་སྔོན་མ་དེ་ང་ཚོའི་འབྲས་ལྗོངས་ཆོས་རྒྱལ་གྱི་དུས་ནས་བཤད་གྲྭ་ཅིག་ཡོད་རེད། འབྲས་ལྗོངས་བཤད་གྲྭ་ལབ་ནས། ཨ་ནི་བཤད་གྲྭ་དེའི་ནང་ལ་ང་འཛིན་གྲྭ་བརྒྱད་པ་ནས་ཡར་སྦྱངས་རེད། ཨ་ནི་འཛིན་གྲྭ་བརྒྱད་པ་ནས་སྦྱངས་སྦྱངས་བྱས་ནས་ཨ་ནི་འཛིན་གྲྭ་བརྒྱད་པ་བར་དུ་སྦྱངས་ཡིན། ལོ་རིམ་བརྒྱད་པ་བར་དུ་ར། ཨ་ནི་ལོ་རིམ་བརྒྱད་པ་ལ་ལོ་རིམ་བརྒྱད་པ་ཚར་ནས་ཨ་ནི་དེ་སློབ་གྲྭ་ཅིག་ལ་ཨ་ནི་དགེ་རྒན་ཆུང་ཆུང་ཅིག་རག་ནས་ཨ་ནི་ད་ལྟ་བར་དུ་ང་དགེ་རྒན་དེ་རང་བྱས་ནས་སྡོད་བཞག་ཡོད་ལ། ལགས་རེད་ལགས་རེད། ད་དེ་ནས་མདོར་བསྡུས་འདྲ་བོ། རེད། མདོར་བསྡུས་དེ་བྱས། ཐུགས་རྗེ་ཆེ། དེ་ནས་ཁྱོད་རང་གིས་ད་ག་རེ་ཟེར་དགོས་རེད། སྤྱིར་བཏང་ཁྱོད་རང་བོད་སྐད་དང་བོད་ཡིག་དང་འདི་ཚོ་ལ་དོ་སྣང་སླེབས་དགོས་ཡ་དེ་ག་འདྲ་འདྲ་ཅིག་སླེབས་སོང་། དེ་གནད་འགག་ག་རེ་འདྲ་ཅིག་མཐོང་བྱས་ཨ་ནི་བོད་སྐད་དང་བོད་ཡིག་ལ་ཡ་དོ་སྣང་འདྲ་ཅིག་སླེབས་ཀྱི་འདུག་ཡིན་ན་ཁྱོད་རང་བོད་སྐད་ད་སྤྱིར་བཏང་ཞིབ་ཚགས་པོ་ཞེ་པོ་འདུག་ད་ཧང་སང་ཡ་དེ་འདྲ་འདུག་ཤེས་ཀྱི་ཡོད་མ་རེད། མ་གི་ད་བོད་སྐད་རྒྱག་མཁན་སྤུས་དག་པོ་ཞེ་པོ་དེ་འདྲ་ཡོད་མ་རེད་ཡ། མི་མང་པོ་བོད་སྐད་རྒྱག་མཁན་ག་རེ་ཟེར་དགོས་རེད། ད་སྤྱི་ཚོགས་ཁོ་རང་བོད་སྐད་རྒྱག་ས་ཨ་ནི་ས་ཆ་ཤུགས་ཆེན་པོ་དེ་འདྲ་ཡོད་མ་རེད། ད་ཡིན་ན་ཡང་བོད་སྐད་ཁྱོད་རང་ག་ལ་གང་འཚམ་ཅིག་ཤེས་ཀྱི་ཡོད་རེད། བོད་སྐད་ག་ལ་གང་འཚམ་ཅིག་ཤེས། ཨ་ནི་བོད་ཡིག་ཡིན་ནའི་ད་ག་ལ་གང་འཚམ་ཅིག་འདུག་སེ་ཡག་ཐག་ཆོད་ཤེས་ཀྱི་ཡོད་རེད། དེ་ཡིན་དུས་བོད་སྐད་དང་བོད་ཡིག་དེ་ལ་ཁྱོད་རང་གིས་དོ་སྣང་ཆེན་པོ་འདྲ་བོ་ཞིག་ག་འདྲས་འདྲ་ཅིག་གཟིགས་བྱས་ཨ་ནི་དོ་སྣང་འདྲ་བོ་ཅིག་སླེབས་ཡོད་ན། ད་དེ་གི་ལོ་རྒྱུས་འདྲ་བོ་ཅིག་ལབ་ན་རེད། ལོ་རྒྱུས་ལབ་ན་འགྲིག་གི་རེད་ད་རེད། ལགས། སྔོན་མའི་གི་གསུང་གཏམ་ནང་བཞིན་ཆགས་ཡོད་རེད་དེ། ལགས། སྔོན་མ་ང་ཚོ་ཅོ་ཅོ་ང་ཚོ་ད་ལ་ཆུང་གི་སློབ་གྲྭ་ཆུང་ཆུང་དེ་རེད། དེ་ནང་ལ་འགྲོ་གི། དེ་ནང་ལ་ད་བོད་སྐད་ལབ་ན་ཡང་རེད། བུ་ཊི་ཡ་ལབ་ན་ཡང་གལ་ཁུ་ཆུ་ཤེས་ཀྱི་ཡོད་མ་རེད། ང་ཚོ་སྤུ་གུ་ཆུང་ཆུང་རེད། ང་དེ་འཛིན་གྲྭ་གསུམ་པ་ཚར་ནས་ཨ་ནི་ངའི་པཱ་ལགས་ཀྱིས་ང་མོ་ངན་ལབ་སའི་གི་མ་ངན་ལབ་སའི་གི་ས་ཆ་ལ་དགོན་པ་ཆུང་ཆུང་ཅིག་རེད། ཨ་ནི་དེར་སྐྱེས་སོང་རེད། དེ་ལོ་གཉིས་གསུམ་ཡིན་སྦྱངས་རེད། དེ་ད་ག་བ་ག་བ་ལེབ་ཅག་མཉམ་དུ་ནས་ལེབ་ཅག་གི་ཏིས་ཏིས་ཤེས་ཀྱི་ཡོད་མ་གཏོགས། རེད་རེད། བོད་སྐད་ད་རྩ་བ་ཉིད་ནས་ཤེས་ཀྱི་ཡོད་མ་རེད། ཨ་ནི་དེ་དུས་སྐབས་ལ་ང་འདི་ཁྲོམ་ནང་ལ་མི་ཅིག་ཐུག་སོང་རེད་ཨ། ལགས། མི་མ་རེད་ད་དགེ་རྒན་ཅིག་རེད། དགེ་རྒན་ཡིན་ན་གྲྭ་པ་ཆེན་པོ་ཅིག་ཐུག་སོང་། ཨ་ནི་ཁྱེད་རང་ཚོ་དེ་སློབ་ཚན་ག་རེ་ག་རེ་ཡོད་ཅེས་རྒན་པ་ལ་དྲི་བ་འདྲ་པོ་བཏང་སོང་། ཨ་ནི་བོད་སྐད་ཐོག་ནས་དྲི་བ་བཏང་སོང་། ང་ཚོ་བོད་སྐད་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་ང་ཚོའི་དེ་བུ་ཊི་ཡ་སྐད་དང་ཕར་བོད་སྐད་དེ་བརྒྱ་ཆ་100ནས་ བརྒྱ་ནས་བརྒྱ་ནང་ལ་99ནང་བཞིན་དེ་འདྲའི་འབྲེལ་བ་ཡོད་རེད། ཨ་ནི་འབྲེལ་བ་ཡོད་པའི་རྐྱེན་ལ་བརྟེན་ང་ཏིས་དེ་ཉན་ནས་ཕར་གྲྭ་པ་དེ་གི་དྲི་བ་དེ་གི་ལན་དེ་ང་ལན་དེ་ཕར་བརྒྱབ་ཐུབ་མ་སོང་། ཡིན་ན་ཡང་གྲྭ་པ་དེ་གི་དྲི་བ་དེ་ག་རེ་རེད་ངས་གོ་སོང་རེད་ཨ། ལགས་ལགས། ཨ་ནི་དེའི་སྐབས་ང་འགྱོད་པ་འདྲ་པོ་སྐྱེས་སོང་། ཨ་ནི་ང་བོད་སྐད་མ་ཤེས་པའི་ཐོག་ནས་ངས་ཕར་ལན་དེ་བརྒྱབ་མ་སོང་། བརྒྱབ་ཐུབ་མ་སོང་རེད་ཨ། ཨ་ནི་ང་བོད་སྐད་དེ་ཏིས་སྦྱང་དགོས་འདུག་བསམ་བློ་བཏང་ནས་ཨ་ནི་ངས་འདི་དགོན་པ་དེ་ལ་ད་བོད་སྐད་ནི་ཡག་པོ་ཞིག་སྦྱང་མཁན་ཡང་ཡོད་མ་རེད། བོད་སྐད་ལབ་མཁན་ཡང་དེ་འདྲ་ཡག་པོ་ཡོད་མ་རེད་ཡ། ངས་ཁ་བཏང་བ་མ་རེད། ཨ་ནི་དེའི་རྗེས་ལ་ང་ཕར་ནས་བསམ་བློ་བཏང་ནས་ཨ་ནི་ངའི་ཨ་ཅག་ཁོང་ཚོ་གིས་ད་ཁྱེད་རང་དེ་ད་དེ་ཏིས་ཡག་པོ་ཡོད་ས་མ་རེད་སློབ་སྦྱོང་། ཨ་ནི་མར་སྒང་ཏོག་དེ་འབྲས་ལྗོངས་བཤད་གྲྭ་ནང་ལ་འགྲོ་ན་ཡག་ས་རེད་ལབ་སོང་། ཨ་ནི་ངས་འབྲས་ལྗོངས་བཤད་གྲྭ་སྒང་ལ་ཏིས་དེ་བསམ་བློ་འདྲ་པོ་བཏང་ཡིན་རེད། ཨ་ནི་འབྲས་ལྗོངས་བཤད་གྲྭ་ནང་ལ་འགྲོ་ནས་ཨ་ནི་འདི་ག་རེ་རེད། མཁན་པོ་ལྷ་ཚེ་རིང་ལབ་མཁན་ཅིག་ཡོད་རེད་ཨ། བཀྲ་ཤིས་སྡིངས་ཀྱི་རེད། ཨ་ནི་ཁོང་ཚོའི་སྐུ་མདུན་ལ་ཨ་ནི་ངས་དེ་མར་ཇོ་ཡིན་བྱས་ཨེཌ་མི་ཤན་རེད་ཨ། ཨེཌ་མི་ཤན་ལེན་བྱས་ཨ་ནི་ང་ལོ་7 བར་དུ་ཨ་ནི་ག་ལེ་ག་ལེ་གི་དེ་མ་ཧི་སུར་གྱི་དཔལ་ལྡན་རིན་པོ་ཆེ་གི་བཤད་གྲྭ་ཡོད་ར། ཨོ་དེ་གི་བླ་མ་དེ་ཚོ་ཡང་མང་པོ་ཐུག་སོང་། ཨ་ནི་ཁོང་ཚོ་མཉམ་དུ་དེ་བོད་སྐད་བརྒྱབ། ཨ་ནི་བཀྲ་ཤིས་སྡིངས་ཀྱི་བུ་ཊི་ཡ་མི་འདི་ཚོ་ཡང་ཡག་པོ་ཡོད་རེད། ཨ་ནི་བུ་ཊི་ཡ་མི་མཉམ་དུ་བུ་ཊི་ཡ་སྐད་རྒྱབ་བོད་སྐད་རྒྱབ་རྒྱབ་བྱས་ནས་ཁ་ནས་ཕར་གྲོགས་པོ་མཉམ་དུ་དེ་འདྲའི་སྐད་ཆ་བཤད་བཤད་བྱས་ཨ་ནི་ངས་དེ་འདྲའི་ཏིས་ཏིས་སྦྱངས་ཡིན། ཡིན་ཡང་དེ་དམིགས་བསལ་གྱི་ཕར་སྦྱང་ཡ་ཆེད་དུ་དེ་སློབ་སྦྱོང་གི་ཐོག་ལ་འགྲོ་མི་རེད་ཡ། ཡིན་ཡང་སློབ་སྦྱོང་གི་ཐོག་ནས་སློབ་སྦྱོང་ཡང་ཏིས་ཏིས་བྱས་ཡིན། ཡིན་ཡང་བོད་སྐད་ཁ་ནས་ཕར་རྒྱབ་ཡ་དེ་གྲོགས་པོ་དང་ཁོང་ཚོ་མཉམ་དུ་དེ་འདྲའི་སྦྱངས་ནས་ཨ་ནི་ད་ལྟ་བར་དུ་དེ་འདྲའི་དེ་བར་དུ་ཆགས་ཡིན། ལགས་སོ་ལགས་སོ། ད་དེ་ནས་ཁྱོད་རང་ད་ལྟ་དགེ་རྒན་བྱས་དང་བྱེད་བཞིན་པ་རེད། དེ་ཡིན་དུས་སློབ་གྲྭ་ལ་སློབ་ཚན་འདྲ་བོ་ག་རེ་ག་རེ་ཁྲིད་ཀྱི་ཡོད་རེད། ད་ལྟ་ངའི་སློབ་ཚན་དང་ངོ་མ་གཙོ་བོ་ངའི་སློབ་ཚན་དེ་སོ་སོ་དགེ་རྒན་སོ་སོ་ལ་སློབ་ཚན་རེ་རེ་ཡོད་རེད། བརྗོད་བྱ་རེ་རེ་ཡོད་རེད། སའེན་སི་དང་ཧིན་དི་དང་མང་པོ་ཡོད་རེད། ངའི་དེ་བུ་ཊི་ཡ་རེད། ཡིན་ན་ངའི་སློབ་གྲྭ་ལ་བུ་ཊི་ཡ་སློབ་ཕྲུག་ཡོད་མ་རེད་ད། སློབ་ཕྲུག་མེད་དུས་སྐབས་ལ་སློབ་ཕྲུག་འཛིན་གྲྭ་བརྒྱད་པ་ལ་སློབ་ཕྲུག་གཅིག་གཉིས། འཛིན་གྲྭ་བརྒྱད་པ་ལ་སློབ་ཚན་གཅིག་ཡོད། ཨ་ནི་འཛིན་གྲྭ་གཉིས་པ་ལ་ཨ་ནི་ངས་ཧིན་དི་ཁྲིད་ཕར་བསླབ་ཀྱི་ཡོད་རེད་ཡ། འཛིན་གྲྭ་གཉིས་པ་ལ་ཧིན་དི་ལ་ཨ་ནི་འཛིན་གྲྭ་གཅིག་ལ་ཡང་ངས་ཡིག་གཟུགས་བསླབ་ཀྱི་ཡོད་རེད་ཡ། ཨ་ནི་འདི་འདྲ་བྱས་ནས་ངས་ཉི་མ་ལ་འཛིན་གྲྭ་བཞི་མ་གཏོགས་མེད། ཡ་འདི་འདྲ་རང་རེད་ཨ་ནི། ཨ་ལས་ལགས་སོ་ལགས་སོ། ད་ཁྱོད་རང་ད་ལྟ་དགེ་རྒན་བྱས་དང་བྱེད་བཞིན་པ་རེད། ད་ཡིན་ནའི་སོ་སོ་གི་ད་མ་འོངས་པ་མི་ཚེ་ལྷག་མ་དེ་ཨ་ནི་འཆར་གཞི་ག་འདྲ་འདྲ་པོ་ཅིག་ཡོད། མི་ཚེ་ལྷག་མ་ལབ་ན་ད་མ་འོངས་པ་ལ་ད་དུང་ངས་ད་ལྟ་ངས་སློབ་སྦྱོང་ཅིག་བྱེད་ཀྱི་ཡོད་ར། བི་ཨེཌ་ལབ་ནི་དེ་སློབ་གྲྭ་གི་སྤུ་གུ་ལ་ཡོན་ཏན་བསླབ་ཡག་གི་ཊེ་ནིང་འདྲ་པོ་ཅིག་རེད། སྦྱང་སྟངས་སྦྱང་བརྡར་ལབ་ཀྱི་ར། འོ་དེ་འདྲ་ཅིག་སྦྱང་གི་ཡོད་ར། ཨ་ནི་དེ་ཆ་ནས་ད་དུང་ཅིག་ལོ་2ཀྱི་ཀོར་སི་ཡོད་རེད་དེ། ལོ་2སྦྱང་ཡག་ཅིག་འོ་དེ་ད་རུང་སྦྱང་ཡག་ཡིན་བསམ་བློ་བཏང་གི་ཡོད་ད། ལགས་སོ། ཡ་ཡ། ཨ་ནི་ད་དེ་འདྲ་ཕྱིན་པ་འདྲ་རོ། ད་ཞུ་ཞུ་བཤད་ཡ་ཅིག་མི་འདུག་ཨ་ནི་ཁྱོད་རང་གི་མ་འོངས་པ་ད་ཅིག་གི་འཆར་གཞི་ག་འདྲས་ཅིག་ཡོད་པ་ཡིན་ནའི་ད་ཅིག་འདི་ཚོ་ཨ་ནི་འགལ་མེད་ལམ་ལྷོང་ཡོང་ཡོང་ཡ་གི་ཨ་ནི་ང་རང་ངོས་ནས་སྨོན་ལམ་ཡོད་རོ། ལགས་སོ། ཨ་ནི་ང་རང་ངོས་ནས་རེ་བ་ཞུ་ཡ་ལ་ད་སྤྱིར་བཏང་སོ་སོ་སློབ་གྲྭ་ལ་ད་ག་ཟེར་དགོས་རེད། སློབ་ཚན་ཁྲིད་ཀྱི་རོ། སློབ་གྲྭ་སློབ་ཚན་ཁྲིད་དུས་ཙམ་པ་ལ་ཡ་མི་ལ་ཡ་གཞན་ཕན་ཀུན་ནས་བསླངས་ཤིག་བསླབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ད། དེ་དངོས་གནས་ཅིག་སོ་སོ་དགེ་བ་བསགས་དགོས་ར། སྤུ་གུ་དེ་ལ་ཕན་སེམས་ཀུན་ནས་བསླངས་ཤིག་བསླབ་པ་ཡིན་ན་ཨ་ནི་དེ་སོ་སོ་ཡིན་ན་དགེ་རྩ་ཞེ་པོ་བསགས་ཀྱི་རེད་ད། ང་ཚོ་དགེ་རྩ་བསགས་པ་ཡིན་ན་ད་དངོས་གནས་སོ་སོ་ཅིག་ཚོགས་བསོད་ནམས་ཟེར་ཡ་དེ་བསགས་པ་ཡིན་ན་ཁོ་སྐྱེ་བ་ཕྱི་མ་ལ་འཁྱེར་འགྲོ་ཡ་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ང་ཅིག་དགེ་རྒན་ཡིན་ཨ་ནི་ཅིག་གླ་ཆ་རང་ལ་བསམ་བཏང་པ་ཡིན་ན་ཨ་ནི། དེ་ཡང་སོ་སོའི་གླ་ཆ་གཅིག་པུ་པེ་ཤག་དངུལ་གཅིག་པུ་ལ་བསམ་བཏང་པ་ཡིན་ན་ཚེ་འདི་ལ་མ་གཏོགས་ཕན་ཐོགས་མ་ར། རེད། ཨ་ནི་སོ་སོ་དགེ་རྩ་བསགས་སྤུ་གུ་དེ་ཚོ་ཡག་པོ་ཆགས་རོགས་བྱས་ན་སྤུ་གུ་དེ་ཚོ་དངོས་གནས་དྲང་གནས་མི་ཚེ་ཡག་པོ་ཅིག་ཆགས་རོགས་བྱས་ན་བསམ་བྱས་བསམ་བློ་ཞིག་བཏང་བྱས་རེ་བ་ཞེ་པོ་ཞིག་བརྒྱབ་བྱས་ཨ་ནི་སྤུ་གུ་དེ་ཚོ་ལ་བརྩེ་བ་ཡོད་པའི་ཐོག་ནས་བསླབ་པ་ཡིན་ན་ཨ་ནི་ཅིག་སོ་སོ་ཡིན་ན་ཚོགས་བསགས་ལ་སྤུ་གུ་དེ་ཚོ་ཡིན་ན་ཅིག་མང་ང་ཕན་ཡག་ཡིན་ན་ག་རེ་ཡིན་ན་ཡོང་གི་རེད་བ། ཤ་ཚ་ཡིན་ན་ཁོ་བསླབ་ཡག་ལ་ཁོ་ཚོར་བ་ཡོད་པའི་ཐོག་ནས་བསླབ་པ་ཡིན་ན་ཡག་པོ་ཕན་གྱི་རེད་བ། འོ་དེ་འདྲ་ཞུ་ཡ་ཡིན། ལགས་སོ། ལགས་སོ་ལགས་སོ། རྣམ་པ་ཚང་མ་ལ་ཨ་ནི་རྒྱ་ཆེའི་གཟིགས་མོ་བ་རྣམ་པ་ཚོ་ཞུ་ཡ་ལ་ད་དེ་རིང་གུས་པའི་ངོས་ནས་འདུག་སེ་བཅར་འདྲི་ཞུ་ས་དེ་ཨ་ནི་འདུག་སེ་བྱས་ནས་རྒྱ་གར་བྱང་ཤར་སི་ཀིམ་མངའ་སྡེ་ནང་ལ་ཡོད་པའི་ཨ་ནི་བྱང་འབྲས་ལྗོངས་ལ་ལྗོངས་ས་གནས་ནས་འདུག་སེ་བཅར་འདྲི་ཞུ་གི་ཡོད། ཨ་ནི་གོང་དུ་ཞུས་པའི་བཅར་འདྲི་ཞུ་ཡུལ་དེ་ཨ་ནི་ང་རང་གི་ཕ་མ་གཅིག་གི་སྤུན་ཀྱག་ཆུང་ང་ཨ་ནི་དགེ་རྒན་ཆེན་པོ་ཀརྨ་དབང་འདུས་ལགས་འདུག་སེ་ཆགས་བསྡད་ཡོད། ལགས་སོ། ཨ་ནི་དེ་རིང་གོ་སྐབས་གནང་བ་ཐུགས་རྗེ་ཆེ།